བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རང་ཞོགས་པ་ནས་ཨ་ནི་ཐོན་བྱས། ཡ་གནམ་ཐང་ནས་ཡ་ཚུར་སླེབས་བཞིན་ད་ང་ལྡི་ལི་ལ་སླེབས་ཡོད། ཨ་ནི་ལྡི་ལི་ལ་སླེབས་བྱས་ད་ང་ཚོ་ད་ལྟ་སུ་ཐུག་ཡོད་རེད་ལབ་ན་ཨ་ནི་ང་ཚོ་ཨ་ཇོ་དང་ཨ་ཇོ་ཨུ་རྒྱན་དང་དེ། ཨ་ནི་ཨ་ཇོ་མགོན་པོ། ཨ་ཇོ་མགོན་པོ། ཨོ་ཡ་ད་ང་ཚོ་ཡང་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཊིམ་འདི་འགོ་ནས་ཐུག་ཡོད་རེད། ད་བྱེད་དུས་ད་ད་ལྟ་ལྡི་ལི་ལ་ཡོད་ར། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ད་ག་པར་ག་པར་འགྲོ་གི་མེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ལྟ་གནས་སྐབས་འདི་ལྡི་ལི་ལ་ཡོད། ད་སོ་ད་ང་ཚོ་ཕྱི་ལོགས་ཅིག་འགྲོ་ཡ་ཡིན། ཡ། ཚེ་དཔག་ཚ་བོ་འདུག་ལྡི་ལི་ལ་ཡོད་ཚེ་དཔག་ཚ་བོ་འདུག་ཨ་མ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 ། ཨ་ནི་གནམ་གཤིས་ཡོད་འདིར་ཞོགས་པ་འདི་གྲང་མོ་རུ་ཞིག་འདུག་ར། ལྡི་ལི་ལ་སྦེང་ལོར་ནས་ཡར་སླེབས་དུས་ཙམ་པ་གྲང་མོ་འདུག་ར། ལྡི་ལི་ལ་གཅིག་བབས་ར་བད་ཁོ་ར་ཚད་པ་རེད་ཤག་ཚད་པ། ཡ་ཡོད་ཚད་པ་ཚ་བོ་འདུག་ཡ། ད་ང་ཚོ་ཞོགས་ཟས་དེ་ལྷ་ས་ཀེ་ཧྥེ་ལ་རེད། ད་དེ་ང་ཚོ་པར་རྒྱག་ཡིན། ང་ཚོ་ཕོ་ཊོ་བུཐ་ལ་པར་རྒྱག་རེད། ད་ཡིན་ན་ཐུགས་རྗེ་བཀའ་དྲིན་གྱི་ཊིམ། ག་དེ་कहाँ जाना है इसके अंदर? कौन सा अच्छा है, वो सुंदर दिखाई देगा। इसका पहले स्टार्ट करना है या थ्री कट करना है? थ्री कट नहीं है। अरे ད་ང་ཚོ་ཨ་ནི་फोर कट। ऐसे फोर कट होने से सेम चार आएगा। अलग अलग। अले अलग अलग चार बार खींच सकते हैं। हाँ। अले ང་ཚོ་ག་ཚོད་གོ། बट एक ही प्रिंट में आएगा वो। एक ही प्रिंट में। हाँ, चार फोटो। अले वन कट चार बार करेगा तो अलग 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 आएगा ना? हाँ? मैम, ये है ना, एक प्रिंट में चार फोटो क्लिक कर सकते हैं, ये एक ही प्रिंट निकलेगा। फिर काटने से भी हो जाएगा ना? हाँ, वो आप कट करिएगा। ठीक है। ང་ཚོ་ཤི་ཤ་ཞུ་ར། ये चार कट का कितना है रुपीस? 200। हाँ, चार कट वाला कर दो। ཡང་མིན་ན་འདི་ཆུ་ང་ཚོ་མི་གཉིས་གཉིས་རེད་ར། इसका सिक्स कट का? उसका भी 200 है, उसमें सिक्स फोटो आएगा। ये ठीक है। सिर्फ पहले पेमेंट। पेमेंट करना है। हाँ, फोर और सिक्स वाला बाहर लगा हुआ है। लगा हुआ है? कहाँ लगा हुआ है? अच्छा, འདི་མི་དྲུག་རེད་ཤག་དེ་མི་དྲུག་རེད་ཤག་ཨ་ལེ་འོང་དུ་འདུག་ད་ང་ཚོ་མི་ཤེས་ག་ཚོད་རེད། ག་རེ་གོ། ཨ་ཅོ་ག་རེ་བཏང་མེད། འདི་ཡས། འདི་ཡས། ཡ། འདི་ལྟོས་ལ་ཨ་ཅོ་ལེ་མོ་འདུག་ས། དགོན་ད་ཅིག་ཨ། ང་འདི་གས། Wow. ང་ད་འདི་གང་འདི་གོང་གོ། ད་འདི། ཨ་ཡེ་འདི་གང་སྙིང་རྗེ་འདུག་ནས། Happy New Year འདི་ས་ས་འདི་ཚང་མ་ཁྲིས་མ་སི་ཞིག་རེད་ཤག་ཇ་ཡི་མ། ང་ཡི་སེ་བུ་འདི་གོང་གོ་ཆོ་ཆོ་འགྲོ། ལབ་ཅིག་ཡོད་གོ། ས་མ་ཧ་མི་ཤེས། ང་ད་ག་རེ་གོ་ནི་གཅིག་པ་རེད། ཅ་ལོ། ཅ་ལོ། अरे पैसे यहाँ डालना है? अच्छा, अच्छा, अच्छा। Ma'am, six. ये आप सिक्स। हाँ, सिक्स किया। सिक्स का जो है ना? Okay. Ma'am, एक फोटो दो रीटेक और एक फोटो 10 सेकंड में क्लिक हो, ओके? 10 सेकंड में एक फोटो क्लिक करना है। हाँ, और एक फोटो दो रीटेक, ये फिल्टर है। अरे, ये फिल्टर है, टाइमर चल रहा है। फिर स्टार्ट करने से क्लिक हो जाते हैं कि हाँ, वो 10 सेकंड में खुद क्लिक कर। अरे, ब्लैक व्हाइट नहीं। सेकंड दिन आ रहा। Okay, ready? ང་ཚོ་འདི་འགྲིག་དང་ད་ཀ་ལར་འགྲིག་དང་ང་ཚོ། ངའི་མིག་ཤེལ་འདི་ན་གཏོང་མི་འདུག་ད་ཁ་ན། མིག་ཤེལ་ཞེ་པོ་ཆེ་ལས་ནི། མིག་ཤེལ་འགྲིག་ཤག་འགྲིག་ཤག་ན། མིག་ཤེལ་འདི་ན་སྙིང་རྗེ་དང་མ། སི་ཊར་ཊི་བྱེད་ད། ཨོ་ཁེ། Seven, six, five, four, three, two, one. གཅིག་ཤེས། Confirm. Okay, now second. Second. Sticker कहाँ पे आएगा? ये आप लगा सकते हैं इसको। अले, ऐसे करके। छोटा, हाँ। Happy birthday, दमा। अभी इसके अंदर मेरा चेहरा अच्छा नहीं तो पैसा वापस करना, हाँ? ཡ་ད་རེ་སར་ཞེ་ར་ཞེ་ར་གར་འབྱོར། ཨོ་ཡ། प्रिंट। ཡག་པོ་འདུག་ད། ཨ་ས་ཅིག་ཡ། སྙིང་རྗེ་འདུག་པར་གཉིས་པར་འདི་ལས་ལ་གི་ཟེར། ད་པར་གཉིས་གཉིས་བགོ་བཤའ་རྒྱབ་ད་ང་ཚོ། གཉིས་གཉིས་ལ་ན། और फोन में भी आएगा ना ये? हाँ। नहीं, नहीं। ये बोल रहा है मैं। ये तो यहाँ से आ गया ना, एक स्कैन करके फोन में आएगा था। ད་དེ་ང་ཚོ་པར་ཕའི་ནལ། Thank you. Thank you. ཕྲུ་གུ་ཆུང་ཆུང་གསུམ་འདི་འགྲོ་ད། ང་ཚོ་ལྡི་ལི་གི་སྨན་རྩིས་ཁང་སླེབས་ཡོད། ཨ་ཅོ་གི་སྨན་ལེན་དོ་རང་ཅག་ཨོ་འདི། ང་ཚོ་གི་སྒུག་བསྡད་ཡོད། ཨ་ཅོ་གི་སྨན་ལེན་དོ་འདི། ང་ཚོ་ད་ལྟ་ཚོང་ཁང་ལ་སླེབས་ཡོད་ར། ངས་ད་གིན་ཨ་ཅོ་ཨོ་རྒྱན་ལ་འདི་འགྲེལ་བཤད་རྒྱག་ཡིན་པ། འདི་ལ་ཕུག་པུ་འདི་འགྲེལ་བཤད་རྒྱག་ཡིན་ར། སྒོར་མོ་1200་ཡིན་ན་ས། ཨ་ཕ་རང་ཅག་བཞག་འགྲོ་ཟེར། འདི་ག་ཡིན་པ་འགྲོ་ད་ང་གེས་བྱས་ལོ། ཨེ་ཤོད་ལ་ཨ་ཅོ་གིས། འདི་ག་ཡིན་པ་འགྲོ། ག་རེ་གེས་གེས། མ་རེད། འདི་ག་རེ་སྐྱོ། འདི་ཀའོ། གློ་མེ་རེད་གློ་མེ། ཟེར་བ་ལས་ལག་པ་བཅུས་པེ་པར་སོགས། བྱི་རིལ་ཡིན་ཟེར་ལ། ཕྱི་ལོགས་དེ་བ་འགྲོ་ར། ཨ་ནི་སྦ་ཁུག་ཆུང་ཆུང་ནང་བླུགས་ར། ཨ་ནི་འདི་བྱེར། ལག་པ་བཅུས། ད་འོ་ས། एक बार दिखा ना। ཨ་ནི་ཨ་ཅོ་སྟོན་དང་། འོ་དེ་ཉོས་པ་ང་གཅིག་དེ། པེན་པེན་རེད་དོ་ལ་སུ་པེན། མིག་པོ་བཙུམ་མ་ར་མིག་པོ་བཙུམ་མ། ཨ་ཡོ་པེན་རེད་དོ་ལ་སུ། ཨ་ཡོ་ད་གི་འོ་ན་ཡིན། མར་ད་མེད་དེ་ཚོ་ལ་བུ་བུ་རེད་ས། དེ་ཚོ་ལ་བུ་བུ་མ་ལ་བུ་བུ་ཚང་མ་པེ་ཀེ་ཇིང་ནང་ལ་རེད་ཡ། ཁ་མ་ཤེས། དེ་ཚོ་གཞན་པ་ད། ག་རེ་སེན་མོ་ལ་རྐང་པ་སེན་མོ་ལ་སུ་ཡ་ཆུ་གོ་བ་རེད། མར་མར་དེ་དེ་རྐང་པ་སེན་མོ་འགྲོ་གི་དེ་ཚོ། རྐང་པ་སེན་མོ་མར་ད་སྤུ་བ་ཅི་རེད་ས་སེན་མོ་ཡ། ཨ་ཡ་ཅང་ནས་ད་སེན་མོ་འདུག་སེན་མོ་འདུག་ཨོ་ད་ང་ཚོ་ད་ལྟ་ཕུར་པ་འགྲམ་ལ་ཡོད། ཕུར་པ་འགྲམ་ལ་ཐ་ལི་ཟ་ག་ལ་ཡིན་པ། ཞིམ་པོ་དཔེ་ཡོད་རེད་ལ་ཟེར། ལག་པ་ཁོ་རང་གི་ཟ་ཡ་མ་ཟ། དེ་ང་ཆ་ཤ་ཐ་ལི་ང་ཡོད། ནི་ཨ་ཅོ་གི་ཝེཇ་ཐ་ལི་རེད། ཝེཇ་ཐ་ལི་གཅིག་པོ་རེད་ག་རེད། དེ་དར་ཞོ། ཞོག་ཁོག་ཆུང་ཆུང་ང་གཉིས་འདི་རེད། ཅི་ཀན་ཐ་ལི། དེ་ཟ་ས་དེ་ཞིམ་མདོག་རེད་ཤི། ཨོ་ད་ང་ཚོ་ཁ་ལག་ཟ་ནས་སླེབས་ཡིན་པ། ཉིན་གུང་གི་ཁ་ལག་ཟ་ནས་སླེབས། ད་ང་ཚོ་ཏོག་ཙམ་ལྷོད་ལྷོད་བྱས་བསྡད་ཡིན། ཨ་ནི་ཞོགས་པ། ཞོགས་པ་གནམ་ཐང་སླེབས་དུས་སྐབས་སུ་ལ་ང་ག་རེ་བྱུང་སོང་ལབ་ན་ཡ། ཨ་ནི་ནམ་རྒྱུན་ན་ང་གནམ་ག་ས་ལྟོ་ཕད་ཆེ་འདི་བཀྱག་བྱས་ར་ཀི་ལོ་ལྗིད་ཁོག་བཀྱག་ནི། ལག་པ་ལ་འཁྱེར་ལྟོ་ཕད་འདི་བཀྱག་གི་མ་རེད་ད་ར། ཡིན་ནའི་ནམ་རྒྱུན་ང་ཨིན་ཌི་གོ་ནང་འགྲོ་དགོས་ར་ཡ། ད་ལན་འདི་ལ་ཨ་ཀ་ས་ལ་འདི་ལ་འགྲོ་ཡིན་པ། ལག་པ་འཁྱེར་དང་གཉིས་ཀ་བཀྱག་སོང་ཡ། ཨ་ནི་ལྟོ་ཕད་ཆེ་དེ་ནང་ལ་ཀི་ལོ་1་ཐོད་པ་འདུག་ལག་པ་འཁྱེར་དེ་ནང་ལ་གཉིས་ཐོད་པ་འདུག་ཁྱོན་བསྡོམས་གསུམ་ཐོད་པ་འདུག་ཀི་ལོ་3། ད་ཐོད་པ་འདུག་ལ་ང་ལ་ཡ་པེ་ཤ་སྤྲད་འོ་རེད་ཟེར། སྒོར་མོ་2000་སྤྲད་འོ་རེད་ཟེར། ཀི་ལོ་3་གི་པེ་ཤ། སྤྲད་མེད་ད་ཀི་ལོ་1་2་ད་ཆག་ཡང་བཏང་ད་ལབ་པ། ང་ནམ་རྒྱུན་ནས་ད་འགྲོ་བསྡད་ཀྱི་ཡོད། ཀི་ལོ་1་2་ད་ཆག་ཡང་བཏང་གི་འདུག་འགྲོ་ལབ་ཡིན་པ་ཡ། ཡོད་མ་རེད་བཏང་ཡོད་མ་རེད་འགྲོ་ལ་ཟེར། ཨ་ནི་ཕར་ཕྱིན་ཚུར་ཕྱིན་ད་པེ་ཤ་སྤྲད་འོ་རེད་ཟེར། ཨ་ནི་ང་པེ་ཤ་སྤྲད་མེད་ལབ་ཡིན་ད། དེ་ནས་དུག་ལོག་ཁ་ཤས་བཏོན་ནས་མར་གྱོན་དགོས་བསམ་ཟེར། ཡ་ང་མར་རང་ཅག་ཁྱེར་ནས་ང་ད་ཐབས་ཤེས་ཤིག་བཏང་ཡིན་ལབ་ཡིན་པ། ཨ་ནི་འགྲིག་གི་རེད་ཟེར། ཨ་ནི་མར་འགྲོ་ང་དུག་ལོག་བཏོན་ནས་པ་ཏག་ཏག་པོ་ར། བོད་པ་སྤུ་གུ་ཅིག་ལས་ཀ་བྱེད་མཁན་ཕ་གི་ལ་ཡོད་སའི་ལ་ས་ཡ། གཅིག་དེ་ང་རང་ཚོ་གཞིས་ཆགས་ཨ་ནི་འདིར་བཞག་ང་གྲོང་སྡེ་བཀྲིས་ར་གྲོང་སྡེ་ཡུལ་ཁྱིམ་མཚེས་རེད་ཤག་ཡ། ཨ་ནི་ཁོ་ང་ལ་རོགས་པ་ཡག་སྤྲད་ཤག་ཟེར་ཡ། ཨ་ནི་ཕར་ཚུར་བྱས་ད་ག་ཅི་ད་པེ་ཤ་སྤྲད་འོ་ཁྱེད་མ་སོང་ཅ་ལག་དེ་ཚང་མ་མར་སླེབས་ཕྱིན་ནས་ཡ། རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ང་ཚོ་ད་བོད་པ་ཕལ་ཆེར་ལས་ཀ་བྱེད་མཁན་ཁོ་རང་གཅིག་པུ་རེད་ལ་ཕ་གི་ལ་ཡོད་ཡ། ལོ་8་8་ལྷག་ཙམ་འགྲོ་ཤག་ཨ་ནི་ལས་ཀ་བྱེད་ནས་ཡ། ཨ་ནི་དཔེ་ཡག་པོ་འདུག་ད་བོད་པ་ཡིན་དུས་ཡོད་ན་ཡ། ཨ་ནི་རོགས་པ་དཀའ་ངལ་འཕྲད་དུས་ཙམ་པ་ལ་ཡ། ཨ་ནི་འོ་དེ་ད་རོགས་པ་བྱེད་ཕར་བྱེད་ཚུར་བྱེད་བྱས་ནས་གང་ཅི་མ་བྱེད་ད་ང་པེ་ཤ་སྤྲད་འོ་ཁྱེད་མ་སོང་ཅ་ལག་འདི་ཚོ་ཏག་ཏག་སླེབས་བྱས་ནས་ཡ། ཚང་མ་ཡག་པོ་དཔེ་བྱུང་སོང་། རླུང་རྟ་འགྱུར་ཤག་ཞེན་པ་མྱངས་སོང་ང་ཡ། ཨ་ནི་དུག་ལོག་མཐུག་པོ་ཚ་བ་ཚ་བོ་གི་མ་དུག་ལོག་མཐུག་པོ་མཐུག་པོ་ཚང་མ་གྱོན་དགོས་ར། ཀི་ལོ་3་མར་བཏོན་ནས་ཡ། ཨ་ནི་ཡོང་དེ་ད་ག་རེ་གྱོན་དགོས་ན་ག་རེ་བྱེད་དགོས་ན་བསམ་བསྡད་བསྡད་ཡ། བསམ་བློ་བཏང་བསྡད་བསྡད་ཡ། ཅ་ལག་ག་དེ་སྟོན་དགོས་ན་བསམ་ནས་ཡ། ཏག་ཏག་གོ་ར་མི། གང་ནས་མ་ཁོ་ལ་བོད་སྐད་འདྲ་ཞིག་གོ་ཉན་འདྲ་ཞིག་བྱེད་དོ་ཅིག་ལྟ་ཡིན་ཁྱོད་རེད་དོ་ཨ་ལ་ཟེར་ཡ། རོགས་པ་དཔེ་ཡག་པོ་བྱས་སོང་། ཡ་ཨ་ནི་ད་ང་ཚོ་ད་ཏིས་ལྷོད་ལྷོད་བསྡད་ཡིན། ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་ང་ཚོ་ག་བ་ག་བ་ལ་འགྲོ་དགོས་མེད་ག་རེ་ག་རེ་བྱེད་མེད་ཨ་ནི་སྟོན་གི་སྟོན་གི་བྱེད་ཀྱི་ཡིན། ལགས་སོ།